Welcome to my YouTube channel. I hope you guys doing well. Be happy, stay happy. ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་ཚང་མ་བདེ་བ་ཡིན་གྱི་རེད། བདེ་བ་ཡོད་པའི་རེ་བ་ཡོད། ཨ་ནི་འཕྲོད་བསྟེན་ཡག་པོ་གནང་ཚང་མ། དེ་ནས་འདི་བཙུམ་གྱི་ལམ་ཁ་རེད། བཙུམ་ལ་ཊིབ་འགྲོ་མཁན་ཡོད་ན་རོ། དཔེ་བདེ་བོ་རེད། འདི་ནས་བྷས་པ་རག་ལ་འགྲོ་ར། ནས་བྷས་པ་རག་འགྲོ་ཊི་ཀེ་ཊི་འདུག་ཉིན་གུང་འགྲོ་མཁན་ཡིན་ན་1100་རེད་ཤག་ར། ཊི་ཀེ་ཊི་གི་མི་གཅིག་གི། ཨ་ནི་མཚན་ལ་འགྲོ་བ་ན་1300་རེད་ཤག་མཚན་ལ་འགྲོ་ན་ཨེ་སི་ཡོད་རྒྱུ་རེད་ཤག་བྷས་བདེ་བོ་ཡང་བདེ་བོ་དཔེ་འདུག་དེ་ནས་ད་སྤྱི་བཏང་མཚན་གྱི་འགྲོ་མང་ཆེ་བ་དེ། ལས་ཀ་ཡོད་མཁན་འདི་ཚོ་འགྲོ་དོ། མཚན་གང་བྷས་ལ་འགྲོ། ཨ་ནི་ཞོགས་ཇ་ཟ། ཨ་ནི་ཉིན་གང་གོམ་པ་རྒྱབ་ནས་འགྲོ་གི་འདུག་ད་རུང་པ་དེ་བ་ད། དེ་འདྲ་སོང་ཙང་མཚན་ལ་འགྲོ་ན་དེ་འདྲ་འདུག་ད་ཉིན་གུང་འགྲོ་ན་ལྷོད་ལྷོད་བྱས་ནས་འགྲོ་ཡ་ཡོད་རེད། ད་དངོས་གནས་ས་ཆ་དེ་ཚོ་ཡ་མ་ལྟ་བྱས་སྐྱིད་པོ་རོ་ཡོད་ར། འདྲ་བྱས་འགྲོ་ན་སྐྱིད་པོ་ཡོད་རེད། ཨ་ནི་ང་རང་འགྲོ་ཡིན་ན་མཚན་ལ་འགྲོ་རེད། མཚན་ལ་འགྲོ། ཨ་ནི་ཉིན་གང་གོམ་པ་རྒྱབ་ནས་འགྲོ་ཡིན་པ། ཉི་མ་ཕྱེད་ཀ་འགྲོ་གོམ་པ་རྒྱག་ནི་དེ་འདྲ་དེ་འདྲ་ཅིག་རེད། རེད་སོང་། ས་ཆ་དཔེ་མི་སྲིད་སྐྱིད་པོ་འགྲོ་སོང་། སྔོན་མ་འགྲོ་ན་རའིཊ་སའིཌ་ནས་འགྲོ་ཡ་རེད། དེ་འདྲ་ན་ཚང་མ་ལེཕ་སའིཌ་ནས་བཟོ་དོ། བྲག་གི་མ་ནས་ལམ་ཁ་བཟོ་བཞག་ཡས་སྐྱིད་པོ་མཐོང་། དངོས་གནས་སྔོན་མ་སྔོན་མ་ང་ཚོ་2014་དེ་བ་ལ་འགྲོ་དུས་དངོས་གནས་ཉི་མ་བདུན་འགྲོ་འགོར་སོང་ར། ད་དེང་སང་ཉི་མ་གཉིས་མ་གཏོགས་འགོར་གི་མི་འདུག་བཙུམ་ནས་བལ་ཡུལ་ལ་ཉི་མ་གཉིས་མ་གཏོགས་འགོར་གི་མི་འདུག་ས་ཆ་ཡང་སྐྱིད་པོ་བྱས། ལམ་ཁ་ཡང་ལམ་ཐག་དཔེ་ཐུང་ཐུང་ཆགས་ཤག་གང་ཡིན་ཟེར་ན་མེ་འཁོར་དེ་ཚོ་ད་ཡར་ཡར་ཡར་སླེབས་ཚར་ར། སྔ་མ་འགྲོ་ང་ཚོའི་འགྲོ་དུས་ཚོད་ལ་སོ་ཏི་བར་དུ་མ་གཏོགས་མོ་ཊ་ཡོད་མ་རེད། དེང་སང་འགྲོ་བ་ན་བྷས་ཁོ་རང་མ་ཚུ་ཁོ་ལ་བར་དུ་རྒྱག་ཡི་འདུག་མ་ཚུ་ཁོ་ལ་ནས་དེ་ནས་ཇིབ་དེ་ཚོ་འགྲོ་ཡི་འདུག་ཇིབ་དེ་ཚོ་འགྲོ་བ་ན་ཡར་དུ་མེན་བར་དུ་ཇིབ་འགྲོ་གིན་འདུག་ཨ་ནི་ས་ཆ་དེ་ཚོ། ག་ར་ལམ་ཁ་ཡེ་ཡག་པོ་འདུག་སེམས་ཁྲལ་ཁྱོན་ནས་བྱེད་དགོས་མི་འདུག་གལ་སྲིད་ཊིབ་འགྲོ་མཁན་ཡོད་ན་ཨ་ནི་ང་ལ་ཀོ་མེན་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད། འདི་ངའི་ལབ་གོ་ལས་བྱ། ད་འདི་འདྲ་འགྲོ་རེད། ཨ་ནི་འདི། This is my birthplace. འདི་ངའི་སྐྱེ་སའི་ཕ་ཡུལ་དེ་རེད་ལབ་གོ་ར། ཡ་གྲས་དེ་ཚོ་ཚང་མ་ཤི་མ་འདྲེ་རེད་ཤག་ཁོང་ཚོ་ད་ལམ་ཁ་བཟོ་མཁན་འདྲ་བོ་རེད། ད་ཁོང་ཚོ་དེ་འདྲ་འདྲ་བོ་ཡིན་གྱི་རེད་པ་ཅེ། དེ་ངའི་སྙིང་ནས་བརྩེ་བའི་ཨ་ཕ་དང་སྙིང་ནས་བརྩེ་བའི་ཨ་ཅག་རེད། ལགས་སོ། དེ་ནས་ཡག་པོ་བྱས་ནས་གཟིགས་རོགས་གནང་། ལམ་ཁ་དེ་ཚོ་འགྲོ་མཁན་ཡོད་ན་ཀོ་མེན་བྱེད་རོགས་བྱེད།